ཚོ་སྐུ་ཁམས་བཟང་། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་Voice of America ཨ་རི་རླུང་འཕྲིན་ཁང་གི་ཐེངས་འདིའི་བུད་མེད་ལེ་ཚན་གོ་སྒྲིག་ཞུ་གི་ཡོད། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་བསྟན་འཛིན་འོད་སྡེར་ཡིན། དེ་རིང་གི་ང་ཚོའི་བུད་མེད་ལེ་ཚན་ནང་ལ། ཟླ་བ་11པའི་ཚེས་25ཉིན་མོ་དེ་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་གཏན་འབེབས་བྱས་པའི་བུད་མེད་དང་ཕྲུ་གུ་བུ་མོ་ཚོར་འཚེ་བའི་བྱ་སྤྱོད་འགོག་ཐབས་ཀྱི་ཉིན་མོ་ཞེས་སྲུང་བརྩི་ཞུ་གི་ཡོད་པ་འདི་དང་བསྟུན་ནས། བུད་མེད་སྒྲིག་འཛུགས་ཀྱི་བུད་མེད་ནུས་སྟོབས་གོང་སྤེལ་ཚན་པའི་ངོས་ནས་ཀྱང་། ཕོ་མོ་སོགས་རྟགས་ཀྱི་དབྱེ་བའི་ཐོག་ཨ་ནི་འཚེ་བའི་བྱ་སྤྱོད་འགོག་ཐབས་སླད་ཉིན་གྲངས་16གི་ལས་འགུལ་ཞིག་སྤེལ་དང་སྤེལ་མུས་རེད་ཤག་ཨ་ནི་ལས་འགུལ་འདི་དང་འབྲེལ་ནས་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ལ་བུད་མེད་ཚོ་ལ་ཨ་ནི་འཚེ་བའི་བྱ་སྤྱོད་ཀྱི་གནས་བབ་དང་འབྲེལ་བའི་ཐད་ལ་ཨ་ནི་བུད་མེད་ནུས་སྟོབས་གོང་སྤེལ་ཚན་པའི་འབྲེལ་ཡོད་ལས་བྱེད་བསྟན་འཛིན་ཚེ་བརྟན་ལགས་དང་ལྷན་དུ་གླེང་མོལ་ཞུ་ཡ་ཡིན། ཐོག་མ་དེ་ལ་ཚེ་བརྟན་ལགས་ང་ཚོའི་ལེ་ཚན་ནང་དུ་བཅར་བ་དེ་ལ་འཚམས་འདྲི་དང་བཅས། ཐོག་མ་དེ་ལ་ང་ཚོའི་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ། ཉིན་མོ་འདི་གི་བུད་མེད་དང་ཕྲུ་གུ་བུ་མོ་ཚོར་འཚེ་བའི་བྱ་སྤྱོད་འགོག་ཐབས་ཀྱི་ཉིན་མོ་ལབ་དེ་འདི་གི་བྱུང་རིམ་དེ་ག་འདྲ་ཞིག་མེད་དེ་སྐོར་ལ་ཅིག་གསུང་རོགས་གནང་། ང་ཚོའི་འཛམ་བུ་གླིང་ནང་ལོགས་ལ་ད་རྒྱལ་ཁབ་དང་སྤྱི་ཚོགས་ག་བ་རུ་ཕྱིན་པ་ཡིན་ནའི་བུད་མེད་དང་ཕྲུ་གུ་བུ་མོ་ཚོ་ལ་ད་འཚེ་བ་དེ་ད་དཔེ་ཚད་མཐོ་པོ་ཐོག་ནས་ད་བྱུང་བསྡད་ཡོད་རེད་ལབ་ནས་ད་ད་ལྟ་ཡང་བྱུང་བསྡད་ཡོད་རེད་ར། སོ་ལོ་རྒྱུས་རོ་ཞིག་ནང་ལྟ་བ་ཡིན་ནའི་ལའིཀ་བུད་མེད་ཚོ་ལ་ད་དུས་རབས་ནས་ད་བྱུང་བསྡད་ཀྱི་ཡོད་ཡོད་དུས་ད་དེའི་ཐོག་ལ་ད་ང་ཚོས་ཀྱི་འགོག་ཐབས་བྱེད་དགོས་ཡ་དང་ང་ཚོས་ཀྱི་གདོང་ལེན་བྱེད་དགོས་ཡ་དེ་གལ་ཆེན་པོ་བརྩིས་བྱས། ཨ་ནི་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ཨ་ནི་ད་དེ་འདྲས་བྱས་ནས་ཉིན་མོ་ཅིག་སྲུང་བརྩི་བྱེད་དགོས་གཏན་འབེབས་གནང་རྒྱུ་འདྲ་ཅིག་རེད། ལོ་རྒྱུས་ཐོག་ནས་བཤད་པ་ཡིན་ན་ད་ཡིན་རྒྱུ་ཕྱི་ཟླ་11གི་ཚེས་25དེ་ཁོ་རང་བདམས་དགོས་ཡ་དེ་ག་ཆགས་ཀྱི་འདུག་ལབ་ན། དེ་ཉིན་མོ་དེ་ལ་ད་སྔོན་མ་འདྲ་ཅིག་ན་ལུང་པ་ལྷོ་ཨ་མེ་རི་ཀ་ལུང་པ་གི་རྒྱལ་ཁབ་ཅིག་ནང་ལོགས་ལ་བུད་མེད་སྤུན་མཆེད་གཉིས་ད་དེ་སོ་སོའི་རྒྱལ་ཁབ་ཀྱི་ད་འཐབ་རྩོད་པ་དང་ཨ་འདྲས་བྱས་ནས་ཐོག་ནས་ལས་ཀ་ཤུགས་ཆེན་པོ་བྱས་ནས་བྱེད་ཀྱི་ཡོད་དུས་ཁོ་རང་གཉིས་ད་དེ་འདྲས་བྱས་ནས་ཚེས་དེ་ག་རང་ཚེས་ཉིན་མོ་འདི་ལ་ད་འདྲས་ད་བསད་པ་འདྲ་བྱས་ནས་བྱུང་གི་ཡོད་དུས་ད་འདི་དཔེ་རྒྱལ་སྤྱི་གི་ད་སྡིངས་ཆ་ནང་ལོགས་ལ་རེད། དོ་སྣང་བྱེད་མཁན་ནང་ལོགས་ལ་འདི་འདྲའི་ཚབས་ཆེན་པོ་དཔེ་མཐོང་ནས་ཨ་ནི་ད་ཁོ་རང་སྤུན་ཀྱག་གཉིས་Mirabal Sisters ལབ་ནས་དེ་ཚོ་ཁོ་རང་གཉིས་ལ་ཨ་ནི་གུས་བརྩི་བྱེད་ཆེད་དུ་ར་ཨོ་ནར་བྱེད་ཆེད་དུ་ཨ་ནི་དེ་འདྲའི་གི་ཉིན་མོ་དེ་ཨ་ནི་དེ་འདྲའི་བུད་མེད་དང་ཕྲུ་གུ་བུ་མོ་ཚོ་ལ་འཚེ་བ་གི་ད་འགོག་ཐབས་བྱེད་དགོས་ཡ་ཉིན་མོ་དེ་འདྲའི་གལ་ཆེན་པོ་བརྩིས་བྱས་ཨ་ནི་ཉིན་མོ་དེ་གདམ་རྒྱུ་རུ་ཆགས་ཀྱི་འདུག་ད་དེ་འདྲའི་བྱས་བྱས་ཨ་ནི་དེ་ནས་ད་དེ་ག་ལ་འཐབ་རྩོད་ག་ལ་ལས་ཀ་བུད་མེད་ཀྱི་ཐོབ་ཐང་དང་འཐབ་རྩོད་ག་ལ་ལས་ཀ་བྱེད་མཁན་དེ་ཚོ་གི་ཡོད་མ་རེད། ད་ཕྱི་ཟླ་12ཀྱི་ཚེས་10ལ་ཨ་ནི་འགྲོ་བ་མིའི་ཐོབ་ཐང་ཉིན་མོ་འཁེལ་གྱི་ཡོད་རེད་བ། དེ་འདྲ་ཡིན་དུས་25ནས་11 25ནས་ཨ་ནི་12་10བར་དུ་ལ་ཉིན་16རིང་ལ་ཨ་ནི་འདི་རྦད་ལས་འགུལ་ད་ཤུགས་ཆེན་པོ་ཐོག་ནས་ཡང་སྤེལ་དགོས་ཡ་དེ་ཡང་དོ་སྣང་འདྲ་ཅིག་ཁྱེར་སླེབས་བྱས་ཡང་དེ་འདྲའི་ཅིག་ལས་འགུལ་བརྩམས་ཡ་དེ་གལ་ཆེན་པོ་ཡིན་པ་ལ་ཨ་ནི་བརྩིས་བྱས་ཨ་ནི་ཉིན་16རིང་ལ་ཨ་ནི་ད་བུད་མེད་དང་ཕྲུ་གུ་ཚོ་ཡིན་པ་ཡིན་ནའི་རེད། ཡང་མིན་ན་རྟགས་ཀྱི་དབྱེ་བ་ཇེན་ཌར་གྱི་གཞི་བཞག་ནས་ཡང་འཚེ་བ་རིགས་བྱུང་རྒྱུ་ཡོད་མ་རེད། དེ་ཚོ་ཚང་མས་ཀྱི་ད་ཐོག་ལ་ཤུགས་ཆེན་པོ་རྒྱག་དགོས་འདུག་ལབ་ནི་ཉི་མ་16གི་ད་ལས་འགུལ་སྤེལ་གྱི་དུས་ཚོད་ཅིག་ཡང་དེ་འདྲའི་བྱས་གཏན་འབེབས་གནང་ཡ་བྱས། ཨ་ནི་ད་ཅིག་12ཀྱི་10 དེ་བཞག་དགོས་ཡ་དེ་ག་བཞིན་ཆགས་ཀྱི་འདུག་ལབ་ན། ཨ་ནི་ང་ཚོ་ད་བུད་མེད་ལ་དེ་ཚོ་རིགས་ད་དབྱེ་འབྱེད་ད་དེ་འདྲའི་དཀའ་ངལ་རིགས་བྱུང་གི་འདུག་ན་ཡང་ཁོ་རང་ཚོ་གི་ད་འགྲོ་བ་མིའི་ཐོབ་ཐང་ཉིན་མོ་སྲུང་བརྩི་བྱེད་ཀྱི་ཡོད་དུས་བུད་མེད་ཀྱི་དེ་དཀའ་ངལ་རིགས་དེ་ཚོ་བྱུང་གི་ཡོད་ན་ཁོང་ཚོས་ཀྱི་བུད་མེད་ཚོ་གི་འགྲོ་བ་མིའི་ཐོབ་ཐང་དཀའ་ངལ་བྱུང་གི་ཡོད་རེད་བ། སོ་དེ་འདྲའི་གི་ད་ག་འདྲ་ལབ་དགོས་རེད། གལ་ཆེན་པོ་རུ་གནད་དོན་ད་ང་ཚོ་དྲན་གསོ་བླང་དགོས་ཡིན་ནའི་རེད། རྒྱལ་སྤྱིའི་སྡིངས་ཆ་ནང་ལོགས་ལ་ཡང་རྒྱལ་ཁབ་སོ་སོ་ཚང་མ་ནང་ལོགས་ལ་དེ་གནད་དོན་དེ་གལ་ཆེན་པོ་བརྩི་ཡའི་ཆེད་དུ་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ཡིན་པ་ཡིན་ནའི་རྒྱབ་སྐྱོར་གནང་བྱས་ཨ་ནི་དེ་འདྲའི་ལོ་ལྟར་རེ་བཞིན་ཉིན་མོ་དེ་སྲུང་བརྩི་བྱས་ཉིན་16ལས་འགུལ་སྤེལ་དེ་འདྲའི་བྱས་ནས་ད་རྒྱལ་སྤྱིའི་སྡིངས་ཆ་ནང་ལོགས་ལ་ར། ཨ་ནི་ག་ལབ་ན་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ནང་ལུང་པ་མང་པོ་ཅིག་འདི་ནང་ལོགས་ལ་ཚོགས་མི་ཆགས་ཀྱི་ཡོད་རེད། ཨ་ནི་ཚང་མས་ཀྱི་སོ་སོ་ད་དམ་བཅའ་འདྲ་བཞག་བྱས་སོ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 ་ལུང་པ་ནང་ལོགས་ལ་དེ་འདྲའི་ལས་འགུལ་སྤེལ་གྱི་ཡིན་ན་ནི་ཨ་འདྲ་བྱས་ནས་ཆགས་ཀྱི་ཡོད་རེད། ལགས། ད་ད་ལྟ་བུད་མེད་ཚོ་ལ་འཚེ་བའི་བྱ་སྤྱོད་འགོག་ཐབས་ཀྱི་ཉིན་མོ་ལབ་ཙམ་ལ་འཚེ་བའི་བྱ་སྤྱོད་ལབ་ཙམ་ལ་ང་ཚོས་ག་རེ་འདྲ་བོ་ཞིག་ལ་གོ་དགོས་ཀྱི་ཡོད་མེད། བྱ་རིགས་ག་རེ་འདྲ་བོ་ཅིག་འཚེ་བའི་བྱ་སྤྱོད་ལ་ངོས་འཛིན་བྱེད་དགོས་ཡིན་ན། ད་འཚེ་བ་ལབ་ནི་ད་ང་ཚོ་ཝའི་ལེན་སི་རིགས་དེ་ཚོ་འགྲོ་ལབ་དགོས་ར། གཙོ་བོ་ད་འགྲེལ་བཤད་ད་མང་ཆེ་གི་ད་ཧ་གོ་ཡ་ད་གོ་ཚོད་ཡ་ད་དེ་འདྲའི་གི་ཐོག་ནས་ཡོད་རེད་བསམ་གི་འདུག་ར། ད་ཅིག་འགྲེལ་བཤད་ཐོག་ནས་རྒྱབ་པ་ཡིན་ན་ར་ང་ཚོས་གི་གང་ཟག་སུ་འདྲ་བོ་ཅིག་ཡིན་པ་ཡིན་ནའི་མི་གཞན་ལ་ར། ད་ལུས་དང་ངག་དང་ར་དེ་འདྲའི་ཐོག་ནས་ད་གནོད་བྱས་འགྲོ་བྱས། འདི་ཚོ་གནོད་པ་འདིའི་རྐྱེན་པས་ད་གང་ཟག་ཕར་ཕྱོགས་འདི་ད་སོ་སོ་ངོ་བོ་ཅིག་ཡོད་ར་ལས་ཡར་རྒྱས་འགྲོ་ཡ་ད་སོ་སོའི་གི་ད་ག་འདྲས་ཞུ་དགོས་རེད། སོ་སོའི་གི་ད་ངོ་བོ་གཟིམ་སྟངས་ལ་གནོད་བྱས་ཡོད་ར་ལས་ང་ཚོ་མི་སུ་ཡིན་པ་ཡིན་ནའི་སོ་སོ་ཌིག་ནི་ཊི་ད་ཌེ་ཝེ་ལོབ་མེན་ཊི་རོ་ཅིག་ཡར་རྒྱས་འགྲོ་དགོས་ཡ་ཁ་ཅིག་ཡོད་དུས་དེ་ཚོ་ལ་གནོད་བྱས་ནས་ཡོད་མ་རེད། ཨ་འདྲས་རོ་བྱུང་གི་ཡོད་དུས་བྱ་བ་འོ་དེ་འདྲས་རོ་བྱས་པ་ཡོད་དུས་དེ་ཚོ་ལ་ད་འཚེ་བ་ལབ་ནས་ད་ང་ཚོ་འགྲེལ་བཤད་ལས་དངོས་སུ་དེ་འོ་ད་འདི་ར། འཚེ་བ་རིགས་དེ་བྱུང་སྟངས་ཡོད་མ་རེད། མ་འདྲ་བ་ཐོག་ནས་ད་ཡོད་ར་བྱུང་གོ་ར། ང་ཚོ་གི་མི་མང་ཆེ་གོ་ཚོད་ཡ་དེ་ལ་ཨོ་ད་ཅིག་གཞུས་བྱས་རྨ་རོ་ཐོན་བྱས་ཁྲག་རོ་ཅིག་ཐོན་རོ་ཨ་འདྲས་རོ་ཅིག་གོ་ན་ཨ་འདྲས་རོ་ཅིག་བྱུང་བ་ཡིན་ན་དངོས་གནས་ཨ་ད་འཚེ་བ་ཆེན་པོ་བྱུང་ཞིག་ལབ་ཡ་ཅིག་ཡིན་ནའི་དེ་གཅིག་པུ་མ་རེད་ཡ། འཚེ་བ་རིགས་དེ་མི་གཞན་པ་ག་ལ་ད་གནོད་བྱེད་སྟངས་དེ་རིགས་མ་འདྲ་བ་ཐོན་བྱུང་། ཁ་ཤས་ཀྱིས་སེམས་ཁམས་ཐོག་ནས་ར་མི་ལ་སྡིགས་ར་བསྐུལ་དམའ་འབེབས་བཏང་ར་མཐོང་ཆུང་བཏང་། ཨ་ནི་ག་འདྲ་ཞེད་སྣང་ངོ་དེ་འདྲའི་ཐོག་ནས་ཡོད་ར། ཨ་ནི་སོ་སའི་ཀོ་ལོ་ཇི་ཀལ་ཝའི་ལེན་སི་ལ་དེ་འདྲའི་མི་ལ་གནོད་བྱས་ཨ་འདྲ་བྱུང་གི་ཡོད་རེད། དེ་མེད་པ་འཁྲིག་སྤྱོད་ཐོག་ནས་ར། སེག་ཤུ་ཨལ་ཐོག་ནས་ཝའི་ལེན་སི་བྱུང་ཡ་ད་ང་ཚོ་བཙན་གཡེམ་རིགས་བྱས་འགྲོ། སུན་པོ་ཧ་རེ་སི་མེན་ཊི་བྱས་འགྲོ་དང་ནི་ལག་པ་སྡུག་པ་འཆང་ཡ་འགྲོ། དེ་ཚོ་ཚང་མ་ད་འཁྲིག་སྤྱོད་ངོ་བོ་ཆགས་ཀྱི་ཡོད་ར། ཨ་ནི་དེ་མེད་པའི་ད་དཔལ་འབྱོར་ཐོག་ནས་ཝའི་ལེན་སི་བྱས་འགྲོ་ར། དཔལ་འབྱོར་ཐོག་ནས་ད་འཚེ་བ་བྱས་དེ་རིགས་འདི་ད་ཨ་ནི་ག་འདྲས་དཔལ་འབྱོར་སྤྲད་དགོས་མ་རེད་ལབ་འགྲོ། ཨ་འདི་གཅིག་པུ་མ་རེད་ཡོད། ནང་ལོགས་ནས་མི་ཕར་ཕྱོགས་འདི་ལ་ད་ཅིག་ལས་ཀ་བྱེད་ཀྱི་ནུས་པ་འགྲོ་གོ་སྐབས་འགྲོ་བྱིན་པ་ཡིན་ན་འདི་མ་སྤྲད་འགྲོ་ར། ཨ་ནི་ག་ལབ་རེད། དངུལ་ཅིག་བསགས་ཀྱི་ཡོད་པ་ཡིན་ནའི་འདི་ལ་ཨ་ནི་ག་ལབ་རེད། ད་འཕྲོག་ཡ་འགྲོ་འཕྲོག་ཡ་འགྲོ་ལབ་ནའི་རེད། ཨ་ནི་དངུལ་དེའི་ཐོག་ནས་ཅིག་ལས་ཀ་ཅིག་བྱས་ཡོད་ནའི་རེད། ཡང་ཕར་ཕྱོགས་ཀྱི་ཡང་ཕོ་རེད་ཤག་མོ་རེད་ཤག་ཡང་མིན་ན་ཕོ་མོ་མིན་ཡང་གཞན་པ་ཡིན་རྒྱུ་ལ་ལྟ་ནས་ཡང་དབྱེ་བ་ཕྱེ་ནས་དངུལ་ཏག་ཏག་མ་སྤྲད་འགྲོ། སོ་འོ་དེ་འདྲའི་ཐོག་ནས་དཔལ་འབྱོར་གྱི་འཚེ་བ་རུ་རིགས་དེ་འདྲའི་བྱུང་གི་ཡོད་རེད། འདི་མེད་པ་ད་ང་ཚོ་གི་སྤྱི་ཚོགས་ཀྱི་ལམ་ལུགས་ཀྱི་རྐྱེན་པས་ཡང་གནོད་བྱས་འགྲོ་ཡོད་ར། ཕོ་མོ་སོགས་རྟགས་ཀྱི་དབྱེ་བ་ག་འདྲའི་འགྲོ་བཞིན་པ་ཡིན་ནའི་ལས་སྤྱི་ཚོགས་ཀྱི་ལམ་ལུགས་ཁ་ཤས་ཡང་བྱེད་སྟངས་དེ་འདྲས་བྱེད་དགོས་རེད། དེ་འདྲས་བྱེད་ཆོག་མ་རེད་ལབ་ནས་ཡང་དེ་འདྲས་དབྱེ་འབྱེད་བྱེད་དུས་ཡང་བུད་མེད་དང་ཡང་རྟགས་ཀྱི་དབྱེ་བ་ག་འདྲས་ཡིན་པ་ཡིན་ནའི་ཁོང་ཚོ་ལ་དཀའ་ངལ་འཕྲད་འགྲོ་ཡོད་ར། སོ་དེ་འདྲའི་ཐོག་ནས་རིགས་མ་འདྲ་བ་ཐོག་ནས་ད་འཚེ་བ་རིགས་མང་པོ་བྱུང་གི་ཡོད་ར། ཨ་ནི་ད་དེ་འདྲའི་འཚེ་བ་རིགས་དེ་དང་པོ་ང་ཚོ་གལ་སྲིད་འཚེ་བ་རིགས་ད་འཚེ་བ་ལབ་དེ་མགོ་ཚོས་འགྲོ་བཞིན་པ་ཡིན་ན་ང་ཚོ་རྒྱུ་མཚན་འདྲ་ཅིག་ལ་ལྟ་ག་འགྲོ་བ་ཡིན་ན་རྒྱུ་མཚན་གཅིག་གཉིས་འགྲོ་མ་རེད། ང་ཚོ་གཏིང་ཟབ་པོ་ཐོག་ནས་མགོ་ཚོས་ཐུབ་ཡ་ག་རེ་བྱས་ནས་བྱུང་གི་ཡོད་མེད་གཏིང་ཟབ་པོ་ཐོག་ནས་མགོ་ཚོས་ཐུབ་ཡ་དེ་ཡང་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ར། ང་ཚོ་སྤྱི་ཚོགས་ཀྱི་ཐད་ལ་ད་ལེགས་འཚེ་བ་རིགས་བྱུང་གི་འགྲོ་ཅིག་ལབ་པ་ཡིན་ན་ར། ག་རེ་བྱས་ནས་བྱུང་ཐུབ་ཡ་ལབ་ན་འཚེ་བ་དེ་བྱུང་དུས་ར། ག་འདྲའི་ག་རེ་བྱས་ནས་མི་དེ་ཚོ་བྱེད་དགོས་ལབ་ན་མི་གཅིག་གིས་མི་གཞན་པ་སོ་སོ་གི་དབང་ད་དབང་ཡོད་ལབ་ནའི་རེད། མི་དབང་བསྡུ་ཡའི་ཆེད་དུ་ད་རྒྱུ་མཚན་འདི་ད་ར་འདི་སྟོན་ཡའི་ཆེད་དུ་མི་གཞན་པ་ལ་གནོད་བྱས་དེ་ར། སོ་འདི་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོའི་གི་རྒྱུ་མཚན་ཅིག་ལྟ་ག་འགྲོ་ན་ཨ་ནི་ག་དུས་ཡིན་པ་ཡིན་ནའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་འདྲ་མཉམ་མེད་པ་དང་ཨ་ནི་དབང་ཚད་ཀྱི་ཐོག་ནས་མཐོ་དམན་ཤོར་བ་དང་དེ་འདྲའི་གི་ཡོད་ར། ཨ་ནི་སོ་སོའི་རང་དབང་དེ་ཚོ་ཏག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 ་མི་གཅིག་ལ་མ་རག་པ་དེ་འདྲའི་གི་བྱུང་དུས་སྐབས་སུ་ལ་ཨ་ནི་དེ་དུས་འཚེ་བ་རིགས་དེ་ད་བྱུང་ཡས་ཅིག་ཡོད་ར། མི་གཅིག་ལ་དེའི་ཐོག་ནས་དེ་འདྲའི་བྱས་ནས་བྱུང་རིམ་ཡོད་ར། ཨ་འདྲའི་བྱས་ནས་བྱུང་གི་ཡོད་རེད་ཟེར་ནས་ཞུ་ཡིན་པ། ལགས། ད་ད་ལྟ་འཚེ་བའི་བྱ་སྤྱོད་ལ་ཙམ་ལ་ད་རིགས་རྣམ་པ་འདྲ་མིན་གྱི་ཐོག་ནས་ཡོང་གི་ཡོད་ཅེས་འགྲེལ་བརྗོད་ཡོད་རྒྱས་པོ་གནང་སོང་། ད་འདི་ང་རང་ཚོའི་བོད་མིའི་སྤྱི་ཚོགས་ཁྲོད་ལ་ད་བུད་མེད་ཚོ་ལ་དེ་འདྲའི་གི་འཚེ་བའི་བྱ་སྤྱོད་རིགས་མང་པོ་ཅིག་ད་ད་ལྟ་འཕྲད་པའི་དབང་དུ་བཏང་ནས་ཨ་ནི་ང་ཚོའི་བུད་མེད་ནུས་སྟོབས་གོང་སྤེལ་ཚན་པའི་གི་ལས་འགུལ་འདི་རིགས་འདི་སྤེལ་གྱི་ཡོད་རེད་བ། ད་ད་ལྟ་རྣམ་པ་ཚོས་ཀྱི་ཤེས་རྟོགས་བྱུང་བའི་གནས་ཚུལ་འདི་རིགས་དེ་ག་ཚོད་ཙམ་འདྲ་བོ་ཅིག་བྱུང་གི་ཡོད་ན་ཡང་ང་རང་ཚོས་འདི་ལ་བརྟེན་ནས་ང་རང་ཚོའི་བོད་མིའི་སྤྱི་ཚོགས་ཁྲོད་ལ་བོད་པའི་བུད་མེད་ཚོ་ལ་འཚེ་བ་བྱུང་བའི་གི་གནས་བབ་དེ་ཛ་དྲག་ཆེ་ལོས་འགྲོ་བཞིན་ན། ལགས། ད་ང་ཚོས་ལེགས་གནད་དོན་དེ་འདྲའི་འདྲ་བོ་ཅིག་ཡིན་པ་ཡིན་ན་ག་འདྲའི་གནས་བབ་ག་འདྲའི་ཅིག་རེད་དོ། ང་ཚོ་ག་འདྲའི་ཅིག་ད་གདོང་ལེན་བྱེད་དགོས་དོ་ལབ་དུས་དེ་དུས་ད་གནས་སྟངས་ག་འདྲའི་འདུག་མེད་དེ་དེ་ལྟ་ཡ་ཧ་གོ་ཡ་དེ་ད་དངོས་གནས་གལ་ཆེན་པོ་འདྲ་བོ་ཆགས་ཀྱི་ཡོད་ར། སོ་དེ་འདྲའི་ཆ་ནས་ང་ཚོ་ཚན་པ་གི་ངོས་ནས་ར་ཕལ་ཆེར་2021ལ་ཡིན་གྱི་རེད། ང་ཚོའི་གི་ད་བོད་པའི་སྤྱི་ཚོགས་རྒྱ་གར་གྱི་སྤྱི་ཚོགས་ནང་ལོགས་ལ་ད་བོད་པ་སྤྱི་ཚོགས་ཀྱི་ཨ་ནི་ང་ཚོའི་གི་སྤྱི་ཚོགས་ནང་ལ་གནས་སྟངས་ག་འདྲས་ཤིག་འདུག་ད་ལྟ་བཙན་གཡེམ་དང་རྩུབ་སྤྱོད་རིགས་དེ་འདི་གི་ཐོག་ནས་གནས་སྟངས་ག་འདྲས་རོ་ལབ་ནས་དེ་འདྲས་ཀྱི་ཉམས་ཞིབ་ཅིག་ང་ཚོས་བྱས་ཡོད་རེད། འདི་ཉམས་ཞིབ་དེ་གི་དམིགས་ཡུལ་དེ་དང་པོ་ལེགས་སྤྱི་ཚོགས་ནང་ལོགས་ལ་མི་མང་ཚོ་གིས་ག་འདྲས་ཅིག་མགོ་ཚོས་འདུག་བཙན་གཡེམ་རྩུབ་སྤྱོད་ལབ་ན་ལབ་ནས་འཚེ་བ་རིགས་ལབ་ན་ར། ཁོང་ཚོའི་གི་བསམ་ཚུལ་ལ་ནི་ག་འདྲས་ད་འདི་སུ་ལ་བྱུང་གི་རེད་བསམ་གྱི་འདུག་ཟེར་ར། ཨ་ནི་གལ་སྲིད་བྱུང་ཡོད་ན་ཨ་ནི་ག་པ་ལ་ཞུ་གཏུག་བྱས་ཀྱི་ཧ་གོ་ཡོད་མེད་ལྟ་ཡ་འགྲོ་དང་། ཨ་ནི་ཅིག་བྱུང་བ་ཡིན་ན་སུ་ལ་དང་ཤོས་ལབ་ཀྱི་འདུག་ལབ་ནས་ད་དེ་འདྲས་ཀྱི་ང་ཚོའི་གི་དམིགས་ཡུལ་འགྲོ་བརྗོད་ར། ཉམས་ཞིབ་དམིགས་ཡུལ་དེ་འདྲའི་ཐོག་ནས་ང་ཚོས་ཀྱི་ཉམས་ཞིབ་ཅིག་བྱས་ཡོད་རེད་ར། འདི་ནང་ལོགས་ནས་ཕལ་ཆེར་50%གིས་ད་དེ་འདྲའི་ངོས་འཛིན་རང་བྱེད་ཀྱི་འདུག་ར། ང་ཚོའི་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་དཀའ་ངལ་ཡོད་ལབ་ནས་ཡོད་ར། སོ་དེ་འདྲ་རང་ཅིག་ད་50%ཐོག་ནས་ལབ་ཀྱི་ཡོད་པ་ཡིན་ན་ད་ང་ཚོའི་སྤྱི་ཚོགས་ནང་ལ་ད་ད་ལྟ་ཡོད་རེད་ཡོད་མ་རེད་དྲི་བ་དང་ཤོས་དེ་འོ་དེ་ཆགས་ཀྱི་ཡོད་ར། སོ་ཡོད་རེད་ཟེར་ར། འདི་ནང་ལོགས་ནས་80%གིས་ག་རེ་ལབ་ཤག་ལབ་ན་དེ་ཚོ་དཀའ་ངལ་རིགས་ཅིག་མང་ང་བུ་མོ་ལ་འཕྲད་ཀྱི་ཡོད་རེད་ཟེར་ར། ཨ་ནི་ང་ཚོའི་གི་ད་ཁོ་རང་ཚོ་གི་མགོ་ཚོས་ལ་ཨ་ནི་ཕི་ཛི་ཀལ་ཝའི་ལེན་སི་དེ་ད་མིན་སི་ལུས་པོ་ཐོག་ནས་ཅིག་དངོས་སུ་ཐོག་ནས་བྱེད་ན་ཨ་ནི་འདི་དངོས་གནས་འཚེ་བ་རེད་ལབ་དང་། ཨ་ནི་གཞན་པ་ཅིག་ཁྱིམ་ནང་དྲག་སྤྱོད་དེ་ད་ང་ཚོ་སྤྱི་ཚོགས་ནང་ལོགས་ཡོད་རེད་ལབ་འགྲོ་དང་། ཨ་ནི་ད་འཁྲིག་སྤྱོད་ཀྱི་རིགས་ཐོག་ནས་སེག་ཤུ་ཨལ་ཝའི་ལེན་སི་རིགས་དེ་ཨ་ནི་ང་ཚོ་ད་འཚེ་བ་ཡོད་དེ་ཚོ་རིགས་དེ་ནི་འོ་ད་ཁོ་རང་ཚོའི་མགོ་ཚོས་ནང་ལོགས་ལ་ད་འདི་རེད་ལབ་བརྗོད་ར། ལེགས་འཚེ་བ་རིགས་ལབ་ན་ཨ་འདྲས་ཅིག་ལབ་དགོས་རེད་ལབ་ནས་ང་ཚོའི་གི་ད་ཉམས་ཞིབ་ཐོག་ནས་དེ་འདྲས་ཅིག་ཧ་གོ་ར། གཞན་པ་ཅིག་ང་ཚོ་ཡང་གྲངས་ཐོ་ཐོག་ནས་བཤད་པ་ཡིན་ན་ཡང་ང་ཚོས་ད་ལྟ་2020ནང་ལོགས་ལ་བུད་མེད་ནུས་སྟོབས་གོང་སྤེལ་ཚན་པ་བོད་མིའི་སྒྲིག་འཛུགས་དང་ཨ་ནི་དབུས་བུད་མེད་ལྷན་ཚོགས་ཡོད་ར། དེ་ཟུང་འབྲེལ་ཐོག་ནས་ང་ཚོ་ད་ལྟ་རོགས་འབོད་འབྲེལ་ལམ་ནང་ནས་ཡོད་ར། དེ་འདྲའི་ཧེལཔ་ལའིན་ཅིག་ང་ཚོ་གསར་འཛུགས་བྱས་ཡོད་རེད། འདི་འདྲ་བོ་ཞིག་ཡིན་པ་ཡིན་ན་ཨ་ནི་ཁོ་རང་ཚོ་ལས་ད་ལྟ་ཆ་ལ་ད་ད་ལྟ་བར་དུ་ར་2020ནས་ད་ལྟ་བར་དུ་ལ་ ཁ་པར་ད་འབྲེལ་བ་བྱུང་མཁན་ཡོད་ར། 108་འདྲ་བོ་བྱས་ནས་འདི་གམ་གྱི་གྲངས་ཐོ་འདྲ་བོ་ཅིག་སླེབས་འདུག་ར། ད་དེ་འདྲ་འདྲ་བོ་ཡིན་པ་ཡིན་ནའི་འདི་ནང་ལོགས་ནས་ད་40་འདྲ་བོ་ད་དེ་ག་རང་ཡིན་གྱི་ད་ like domestic violence རང་གི་དཀའ་ངལ་འཕྲད་ནས་ལ་འགྱོ་ཅིག་ཡོད་ར། ཨ་ནི་དེ་ནས་མར་ like ད་ enquiry འདྲ་བོ་བྱས་ནས་ཡང་ཅིག་ལམ་སྟོན་སློང་མཁན་དང་དེ་འདྲའི་ཐོག་ནས་ཡོད་ར། འདི་མེད་པ་ཨ་ནི་ sexual harassment ནི་ད་ལས་ཀ་བྱེད་ས་ལ་དཀའ་ངལ་འཕྲད་རྒྱུ་འདྲ་བོ་དང་ཨ་ནི་སྤུ་གུ་གི་ད་འདི་ sexual གི་འཁྲིག་སྤྱོད་ཀྱི་ད་ལྟ་ཡང་དཀའ་ངལ་འཕྲད་རྒྱུ་འདྲའི་ཐོག་ནས་ཡོད་ར། དེ་འདྲ་བྱས་ནས་ད་འདི་འདྲ་བོ་ག་ལབ་དགོས་རེད། ད་གྲངས་ཀ་འདྲ་བོ་ཅིག་ཞུས་པ་འདྲ་བོ་དེ་འདྲའི་ཐོག་ནས་སླེབས་འདུག་ར། རྩ་བའི་ like ང་ཚོ་གི་ད་ད་ལྟ་གྲངས་ཀ་དེ་ད་ལོ་ད་སྤྱི་ཚོགས་གཞན་པ་དང་རྒྱལ་ཁབ་གཞན་པ་གཞུང་འདྲ་བོ་ཡིན་པ་ཡིན་ན་ཚང་མ་སོ་སོའི་གི་ data ལབ་ར། དགོངས་དག་གྲངས་ཐོ་དེ་ཡིན་འདྲ་ཕྱིན་ཏག་ཏག་ཉར་ཡ་འདྲ་བོ་ཅིག་ར། ད་ང་རང་ཚོའི་སྒྲིག་འཛུགས་ཀྱིས་དེ་འདྲའི་འབད་བརྩོན་གནང་གི་ཡོད་ར། like དེ་འདྲའི་ཁ་པར་རོགས་པོའི་འབྲེལ་ལམ་ཐོག་ནས་ data ལེན་ཡ་འདྲ་བོ། ཉམས་ཞིབ་ད་ཉམས་ཞིབ་ཅིག་གནས་སྟངས་མགོ་ཚོས་ཐུབ་ཡ་ཆེད་དུ་རེད། འདི་མེད་པ་ད་ལྟ་ང་ཚོ་ས་གནས་ཁག་ཚང་མ་ནང་ལོགས་ལ་ད་སློབ་གྲྭ་དང་ག་པར་ཡིན་པ་ཡིན་ནའི་ནང་ལོགས་ལ་ཚོགས་ཆུང་བ་འདྲ་ཡོད་རེད། དེ་དཀའ་ངལ་འཕྲད་ན་ཞུ་གཏུག་བྱེད་མཁན། སོ་ང་ཚོ་ད་ལམ་ཁ་ཅིག་སླེབས་ཡོད་རེད། ད་བསྡུ་རུབ་བྱེད་བྱས་མ་འོངས་པ་གྲངས་ཐོ་ལ་ཐུབ་ཡ་འདྲ་བོ་ཅིག་ཡོད་ར། ལགས་ཚེ་བརྟན་ལགས། ད་ལྟ་ས་གནས་ལ་ཨ་ནི་ཚོགས་ཆུང་དེ་འདྲ་ཡོད་རེད་གསུངས་སོང་། ཚོགས་ཆུང་ག་ཚོད་འདྲ་བོ་ཅིག་ཡོད་ན། ཨ་ནི་ད་ནང་བཞིན་ཚོགས་ཆུང་འདི་གའི་ནང་ལ་ད་ད་ལྟ་ཉིན་གྲངས་16་གི་ལས་འགུལ་འདི་དབུས་གཅིག་པུར་མ་ཡིན་པ་བྱས་ས་གནས་ལ་ཡང་སྤེལ་གྱི་ཡོད་ར། ཨ་ནི་ལས་འགུལ་གྱི་སྤེལ་སྟངས་ཀྱི་རྣམ་པ་འདྲ་མིན་ག་འདྲ་འདྲ་བོ་ཅིག་སྤེལ་གྱི་ཡོད་ན། ཨ་ནི་ལས་འགུལ་སྤེལ་བ་འདི་གིས་ཅིག་སྤྱི་ཚོགས་ནང་ལ་ཕན་ནུས་འདྲ་བོ་ཅིག་ག་ཚོད་འདྲ་བོ་ཅིག་གཟིགས་ཀྱི་ཡོད་ན། ལགས། ད་ད་ལྟ་ང་ཚོའི་གི་ད་ལྟ་ངེད་ལ་གཞིས་ཆགས་ཚང་མ་ནང་ལ་ཚོགས་ཆུང་དང་གསར་འཛུགས་བྱས་ཡོད་རེད། ད་སློབ་གྲྭ་ཁག་ནང་ཚོགས་ཆུང་ཡོད་རྒྱུ། དེ་ཡིན་རྒྱུ་ད་ད་ལྟ་ང་ཚོ་བོད་མི་སྒྲིག་འཛུགས་ཀྱི་ང་ཚོའི་གི་ད་ལྟ་ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་དཀའ་ངལ་རིགས་ལ་གདོང་ལེན་བྱས་ད་ནི་ཡང་འགོག་ཐབས་བྱས་ཀྱི་ནི་ལམ་སྟོན་ཡིག་ཆ་ཅིག་གཏན་འབེབས་གནང་ཡོད་ར། འདི་གཞི་བཟུང་ཨ་ནི་ས་གནས་ཁག་ཚང་མ་ནང་ལོགས་ལ་ང་ཚོ་ད་དཀའ་ངལ་དེ་འདྲའི་རིགས་འཕྲད་པ་ཡིན་ན་ཞུ་གཏུག་བྱེད་ས་གི་ཚོགས་ཆུང་གསར་འཛུགས་བྱེད་དགོས་ཡོད་ལབ་ནས་ད་2020་ནས་ང་ཚོ་ད་ལྟ་བར་དུ་ས་གནས་ཚང་མ་ནང་ལོགས་ལ་གསར་འཛུགས་བྱེད་རོགས་ཀྱི་མཐུན་འགྱུར་སྦྱར་ཡས་དང་སློབ་གྲྭ་ནང་ལོགས་ལ་ཚོགས་ཆུང་ཡོད་རྒྱུ་དེ་ཚོ་ཚང་མ་ལ་ནི་ང་ཚོ་གི་ཡང་སྦྱོང་བརྡར་སྤྲད་བྱས་མཐུན་འགྱུར་སྦྱར་ཡས་དེ་འདྲའི་གི་ད་ང་ཚོ་བྱས་བཞག་ཡོད་དུས་ད་ད་ལྟ་བར་དུ་ད་ཟླ་ཉིན་རང་ཟླ་ཉིན་ལོ་རང་ཡིན་ནའི་ཡིན་གྱི་རེད་ར། ང་ཚོ་གི་ས་གནས་རྒྱ་གར་ནང་ལ་ཡོད་རྒྱུ་ས་གནས་ཚང་མ་ང་ཚོས་ཀ་ཝར་ལབ་ནས་ད་སྙོབ་ཚར་བ་བྱས་ཡོད་རེད། ས་གནས་ཚང་མ་ནང་། འདི་མེད་པ་སློབ་གྲྭ་ནང་ལོགས་ལ་ད་རྒྱ་གར་གྱི་ཁྲིམས་གཞིར་བཟུང་ཨ་ནི་ཚོགས་ཆུང་ཅིག་སྤུ་གུ་ལ་གལ་སྲིད་འདི་ཕྲུ་གུ་ལ་འདི་བྱུང་བ་ཡིན་ན་ཡང་ཞུ་གཏུག་བྱེད་དགོས་ཡ་གི་ཚོགས་ཆུང་བཙུགས་དགོས་ཡ། འདི་ཀོམ་པ་ལ་ཡན་སི་འགྲོ་ལ་ནི་ཁྲིམས་ཐོག་ནས་ང་ཚོ་བྱེད་དགོས་ཡ་ཅིག་ཆགས་ཡོད་ར། དེ་ཚོ་ཚོགས་ཆུང་ཚང་མ་ལ་ང་ཚོ་ད་ག་འདྲ་ཞུ་དགོས་རེད། སྦྱོང་བརྡར་དེ་འདྲའི་སྤྲད་བྱས་ནས་ད་ལྟའི་ཆ་ལ་ད་རྒྱ་གར་ནང་ལོགས་ལ་སློབ་གྲྭ་བོད་པའི་སློབ་གྲྭ་ཚང་མ་ནང་འདི་ཡིན་གཅིག་མིན་གཅིག་བྱེད་དགོས་ཡ་ད་ཡོད་པ་འགྲོ་ཚོགས་ཆུང་གཅིག་ད་རེད་ཡོད། ཨ་ནི་ད་ལྟའི་གཞིས་ཆགས་ཁག་ནང་ལ་ན་ཨ་ནི་ཕལ་ཆེར་ད་གཞིས་ཆགས་ད་ཆེ་ཡ་ཚང་མ་བསྡོམས་བྱས་25་ད་ང་ཚོའི་གི་ཚོགས་ཆུང་དེ་ཚོ་ཚང་མ་གསར་འཛུགས་ཡོད་རེད་ནང་ཞུ་ཡ་ཡིན་ར། ད་བལ་ཡུལ་འདྲ་བོ་ཆ་བཞག་པ་ཡིན་ན་ད་བཙན་བྱོལ་གྱི་ད་ཐོག་ནས་ཡང་རྒྱ་ཆེ་ས་གཉིས་པ་འདྲ་བོ་ཆགས་ཡོད་དུས་བལ་ཡུལ་ནང་ལོགས་ལ་ནི་ད་གངས་ཅན་བདེན་འཛིན་ལ་ནི་སི་ནོ་ལ་ཡན་ཕའུན་ཌེ་ཤན་བརྒྱུད་ནས་ང་ཚོ་ལས་ཀ་འདྲ་བོ་བྱས་ཨེ་འདྲ་བྱས་བྱེད་དགོས་ར། ད་དེ་ཚོ་ཚོགས་ཆུང་གི་དང་ཐོག་མ་ལས་ཀ་དེ་ད་ཞུ་གཏུག་བྱས་པ་ཡིན་ན་ལམ་སྟོན་བྱས་འགྲོ་བྱོས་ར། ཨ་འདྲ་བྱས་སློབ་སྟོན་བྱས་ད་དེ་ག་རེ་ཐོག་ལ་ན་ན་ཁྲིམས་ཐོག་ནས་ག་འདྲ་བྱེད་དགོས་མེད། ཨ་ནི་དཀའ་ངལ་འཕྲད་མཁན་གང་ཟག་ད་སར་ཝའི་ཝར་དེ་ལ་ག་འདྲ་མཐུན་འགྱུར་བྱ་དགོས་རེད་ཟེར་ར། མཐུན་འགྱུར་བྱ་དུས་ཁྲིམས་ཐོག་ནས་ལམ་སྟོན་ཡིན་པ་ལ་གལ་སྲིད་ཛ་དྲག་དང་ཉེན་ཁ་ཆེ་བ་འདུག་ན་ཨ་ནི་ཡང་སྡོད་ཁང་འདྲ་བོ་སྤྲད་འདྲ་བོ་བྱས། ཨ་ནི་མཉམ་དུ་ལ་རོགས་སྐྱོར་ད་སེམས་ཁམས་ཐོག་ནས་འཕྲོད་བསྟེན་ཐོག་ནས་ཡང་དོ་སྣང་བྱེད་དགོས་ད་ང་ཚོ་སའི་ཀོ་སོ་ཤལ་སཔོར་ཊི་ལབ་ནས་སྤྱི་ཚོགས་ཀྱི་ཐོག་ནས་ཡང་ང་ཚོ་རྒྱབ་སྐྱོར་བྱེད་དགོས་ཡ་ཅིག་ཡོད་ར། དེ་ཚོ་ཚང་མ་ཐོག་ནས་མཐུན་འགྱུར་སྦྱར་ཡ་བྱས། དེ་མེད་པ་སྔོན་འགོག་ཐོག་ནས་གལ་ཆེ་ཡ་དེའི་ཐོག་ནས་ཁོང་ཚོ་ཚོགས་ཆུང་ཚང་མས་ཀྱི་ལས་འགུལ་སྤེལ་ཡ་བྱོས་ར། དེ་གལ་ཆེན་པོ་ར། ལའིཀ་མ་བྱུང་སྔོན་ལ་ད་ང་ཚོ་བཀག་ཐུབ་ཡ་འགྲོ། དེ་འདྲའི་ཐོག་ནས་ཁོ་རང་ཚོས་ཀྱི་ད་ལོ་ལྟར་རེ་བཞིན་ང་ཚོས་ཀྱི་ད་ད་ལྟ་དེ་འདྲའི་འདྲ་བོ་གོ་སྐབས་འདྲ་བོ་ཟིན་བྱས་ལས་འགུལ་སྤེལ་གྱི་དེ་ནས་མ་ང་ཚོ་ཡིན་པ་ཡིན་ན་མ་ས་གནས་ཚང་མ་ལ་མ་གསལ་བསྒྲགས་ལབ་ནས་ད་ང་ཚོ་མ་དེ་འདྲའི་ཅིག་དུས་ཚོད་ཅིག་སླེབས་ཀྱི་རེད། ཨ་ནི་ང་ཚོ་ད་ཡང་གོ་སྐབས་ཅིག་ཟིན་བྱས་སོ་སོ་ས་གནས་དང་སློབ་གྲྭ་དེ་ཚང་མ་ནང་ལས་འགུལ་སྤེལ་དགོས་རེད་ཟེར་དེ་འདྲའི་མ་གསལ་བསྒྲགས་ལོ་ལྟར་ད་ང་ཚོས་གནང་དགོས་ར། འདི་མེད་པ་ཨ་ནི་ཁོ་རང་ཚོ་ལ་ཡང་སོ་སོའི་གི་དང་དུ་ལེན་བྱས་ཅིག་གོ་སྒྲིག་འདྲ་བོ་ཞུས་ན་ཨ་ནི་སྒྲིག་འཛུགས་ནས་རྒྱབ་སྐྱོར་གནང་ཡ་འདྲ་བོ་ད་ཡོད་ར། འཆར་གཞི་སྒྲིག་རོགས་ཡིན་པ་ཡིན་ནའི་རེད། དཔལ་འབྱོར་གྱི་མཐུན་འགྱུར་ཐོག་ནས་ཡིན་པ་ཡིན་ནའི་ང་ཚོ་སྒྲིག་འཛུགས་ཀྱི་མ་སྒྲིག་འཛུགས་ངོས་ནས་ཚན་པ་ངོས་ནས་མ་རྒྱབ་སྐྱོར་གནང་དགོས་ར། ད་དེ་ཚོ་གི་ཕན་ག་རེ་ཐོགས་ཀྱི་རེད་འདྲ་བོ་ཞུས་པ་ཡིན་ན། ད་དྲང་པོ་བཤད་ན་ངེད་ཚོ་ངེད་ལ་རྒྱབ་ལྗོངས་ཅིག་གི་སྐད་བཤད་ཡོད་ར། དེ་ཚོ་ཉིན་མོ་དང་སྲུང་བརྩི་ཞུ་ཡས་ད་དེ་ཚོ་ལོ་20་30་ནས་གནང་ནས་བསྡད་བསྡད་ཡོད་ར། ད་འདི་གི་ཕན་ཐོགས་རོགས་ཅིག་ག་བྱུང་ལབ་ན། དོ་སྣང་སླེབས་ཡོད་ར། ང་ཚོ་མི་མང་ནང་ལོགས་ཡིན་ནའི་སྤྱི་ཚོགས་ནང་ལོགས་ལ་ཡོད་དེ་དངོས་གནས་དཀའ་ངལ་ཅིག་འདུག་ལབ་ཡོད་ཅག་དེ་དཀའ་ངལ་དེ་མ་སེལ་བར་དུ་ང་རང་ཚོ་ད་ག་ལོ་སྤྱི་ཚོགས་ཡར་རྒྱས་འགྲོ་ཡ་དང་ཡོད་ར། མི་ལ་ད་བདེ་འཇགས་ད་ད་གང་ཅིའི་ཐོག་ནས་ཅིག་ཡག་ག་ད་ཨ་མི་ད་ག་ལོ་རེད། བཙན་པོ་ཡོང་ཡ་ད་དེ་ཚོ་ཐོག་ནས་དཀའ་ངལ་ཆགས་ཀྱི་འདུག་ལབ་ནས་ཡོད་མ་རེད། མ་འགྲིག་པ་ཅིག་རེད་ཤག་ལབ་ནས་དོ་སྣང་སླེབས་ཡ་དེ་ཐོག་ནས་ད་གལ་ག་ལོ་རེད། གྲུབ་འབྲས་ཕན་ཐོགས་ཡ་དང་ཤོས་དེ་ད་དེ་ག་རང་འགྲོ་ཆགས་ཀྱི་འདུག་བསམ་གྱི་འདུག་ར། གཞན་པ་དེ་དཀའ་ངལ་འཕྲད་མཁན་ལ་ད་རྒྱབ་སྐྱོར་སྤྲད་དེ་ར། ད་ལྟ་བར་དུ་ང་ཚོ་རྒྱབ་སྐྱོར་དེ་ག་འདྲ་ཞུ་རེད་ལགས། ཅིག་མིང་ཙམ་མེད་པ་བྱས་ཁ་ཡོད་ལག་ཡོད་ཀྱི་རྒྱབ་སྐྱོར་འདྲ་བོ་ཐོག་ནས་ར། ད་ངས་ཀྱི་གལ་ཆེ་ཤོས་གཉིས་དེ་ག་རང་འདྲ་བོ་ཅིག་ཐོག་ནས་ཕན་ཐོགས་མཐོང་གི་འདུག་ལགས། ད་ད་ལྟ་ད་ང་ཚོ་འཚེ་བའི་བུད་མེད་ལ་འཚེ་བའི་བྱ་སྤྱོད་འགོག་ཐབས་ལ་མཚོན་པ་ལ་ད་བུད་མེད་ཚོ་སྲུང་སྐྱོབ་བྱས་བྱས་བུད་མེད་ཚོ་ལ་ཨ་ནི་ཡང་ཅིག་ག་ལབ་དགོས་རེད། རོགས་སྐྱོར་དེ་འདྲའི་འབྱོར་ཡ་དེ་འདྲའི་མང་པོ་ཞིག་གསུངས་སོང་། ཡིན་པ་ཡིན་ནའི་ད་དེང་སང་ང་ཚོ་སོ་སོའི་བུ་མོ་སྲུང་སྐྱོབ་བྱས་ལས་ལྷག་ག་བུ་ལ་སློབ་སྦྱོང་སྤྲད་ཤོག་ཟེར་ནས་དེ་འདྲའི་ད་ཞུ་སྲོལ་ཡོད་ར། ད་བསམ་བློ་གསར་པ་འདྲ་བོ་ལབ་དགོས་རེད། ད་དེ་འདྲ་ཡིན་དུས་ཙམ་པ་ལ་ད་བུ་ཚོ་ད་འདི་ལས་འགུལ་འདིའི་ནང་ལོགས་ལ་མཉམ་ཞུགས་བྱེད་ཐུབ་ཡ་གི་ཆེད་དུ་རྣམ་པ་ཚོའི་གི་ངོས་ནས་ག་རེ་འདྲ་བོ་བྱེད་ཀྱི་ཡོད་ན། ད་ག་ནང་བཞིན་ཨ་ནི་གཞུང་གཅིག་དང་སྤྱི་ཚོགས་ཀྱི་ངོས་ནས་ཨ་ནི་འཚེ་བའི་བྱ་སྤྱོད་འདིའི་རིགས་འགོག་ཐབས་ཀྱི་ཆེད་དུ་ཨ་ནི་འགན་ག་འདྲས་འདྲ་བོ་བཞེས་ཡོད་རེད་ན། ལའོ། ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ད་ང་ཚོའི་མི་ཚང་མ་སུ་ག་འདྲས་བྱས་ནས་མཉམ་ཞུགས་ལེན་དགོས་རེད། འགན་ག་འདྲས་ཅིག་ཆགས་པ་ལབ་དུས་ད་ད་ལྟ་བར་དུ་ངས་སྔོན་ལ་ཞུ་རྒྱུ་རོ། ལོ་མང་པོ་ཅིག་ང་ཚོ་ད་ལས་འགུལ་བརྩམས་པ་དང་ང་ཚོ་འདི་ལ་ད་ལའིཀ་ཨོ་ཁེ་ལའིཀ་མང་ང་ད་བུད་མེད་དང་ཕྲུ་གུ་བུད་མེད་ཚོ་བུ་མོ་ཚོ་ལ་བྱུང་གི་ཡོད་པ། ད་འདི་དངོས་ཡོད་ཀྱི་ཡིན་པ་ལ་བུད་མེད་དང་བུ་མོ་ཚོ་ལ་ཤུགས་རྒྱག་དགོས་འདུག་རེད་མང་པོ་ཞིག་ལབ་སྟེ། ཡིན་ནའི་ད་ང་ཚོ་ལོ་མང་པོ་གི་ལས་ཀ་བྱེད་རྒྱུ་གི་ཉམས་མྱོང་ནང་ལ་གཞན་པ་ལའིཀ་གསར་པ་ཤེས་རྟོགས་འགྲོ་ལམ་ཁ་གསར་པ་ང་ཚོ་དེ་འདྲས་བྱེད་དགོས་འདུག་གྲོས་བསྡུར་གནང་བྱས་དུས་འདི་ལམ་ཁ་གསར་པ་མང་པོ་ཡོང་དུས་འདི་ནང་གལ་ཆེན་པོ་གཅིག་ད་ལྟ་སྐྱེས་པ་དང་བུ་ཚོ་གིས་མཉམ་ཞུགས་ལེན་དགོས་ཡ་དེ་ཡོད་ར། ཏོ་འདི་ག་ནས་ཆགས་པ་ལབ་ན་འདི་སྤྱི་ཚོགས་འདི་དཀའ་ངལ་འདི་ཡོད་ར། གནད་དོན་འདི་ཚོ་རིགས་བྱུང་དུས་བུ་མོ་དང་ཕྲུ་གུ་བུ་མོ་ཚོ་གཅིག་པུ་ལ་ཁྱད་པར་བཟོ་གི་མི་འདུག་སྤྱི་ཚོགས་གང་ཟག་ལ་འདི་གི་ད་ཕོག་ཐུག་འགྲོ་བརྗོད་ར་ཨིམ་པེག་ལབ་ནས་འདི་བྱུང་གི་ཡོད་ཡིན་དུས་འདི་ནང་ལོགས་ལ་ཚང་མས་ཀྱི་མཉམ་རུབ་བྱས་ནས་སླེབས་དགོས་ཡ་དེ་གལ་ཆེན་པོ་གཅིག་ད་ད་ལྟ་བར་དུ་ལས་ཀ་བྱེད་རྒྱུ་གི་ཉམས་མྱོང་ཐོག་མཐོང་གི་ཡོད་དུས་ད་དེང་སང་འགྲོ་ཡིན་པ་ཡིན་ན་ད་ང་ཚོ་ཚན་པ་ཡིན་པ་ཡིན་ནའི་ང་ཚོའི་གི་ཡོད་ར་ཨེ་ལའི་ཤིབ་ལབ་ནས་ཡོད་ར། ད་ང་ཚོ་རོགས་སྐྱོར་སྟོན་ཡ་གི་ཐོག་ནས་ཡང་བུ་དང་སྐྱེས་པ་བུ་གཅིག་པུ་ཐོག་ལ་བུ་དང་སྐྱེས་པ་ཚོ་གཅིག་པུ་གི་ཐོག་ནས་ཡང་ཕོ་ཀ་སི་ཡིན་རྒྱུ་གི་ཡང་ཚོགས་འདུ་དང་ཟབ་སྦྱོང་དེ་ཚོ་ང་ཚོ་གོ་སྒྲིག་ཞུ་ཡ་དང་ཨ་འདྲ་བྱེད་དགོས་ར། འདི་མཉམ་དུ་ལ་ང་ཚོ་གི་བུ་ཚོ་གི་ནི་ཁ་ལོར་འགན་ག་འདྲ་འཁྱེར་ཐུབ་ཡ་དོ་དེ་འདྲ་གི་བགྲོ་གླེང་དང་དེ་འདྲ་བྱས་འགྲོ་ཡོད་ར། འོ་དེ་འདྲ་གོ་སྒྲིག་ཞུ། ཚེ་བརྟན་ལགས་ཀྱིས་ད་ལྟ་འདི་འདྲ་གསུངས་སོང་། བུད་མེད་གཅིག་པུ་གཅིག་ལ་ཕོག་ཐུག་འགྲོ་གི་མེད་པ་བྱས་སྤྱི་ཚོགས་གང་ཟག་ལ་ཕོག་ཐུག་འགྲོ། སྤྱི་ཚོགས་གང་ཟག་ལ་ཕོག་ཐུག་ག་འདྲས་འགྲོ་གི་ཡོད་ན། བུད་མེད་དང་བུ་མོ་ཚོ་ལ་ཨ་འདྲ་དཀའ་ངལ་བྱུང་དུས་འདི་གི་ད་ཕོག་ཐུག་ལའིཀ་ཁོ་རང་ཚོ་གཅིག་པུར་མེད་པ་ཨ་ནི་ནང་སྐྱིད་པོ་མ་ཡོང་བ་དང་ནང་གལ་སྲིད་ཁ་བྲལ་ད་མི་ད་བུད་མེད་གཅིག་ལ་མི་ཚང་གཅིག་ནང་བྱུང་གི་ཡོད་པ་ཡིན་ན་འདི་ནང་འདི་ནང་ལོགས་ལ་ད་ཡོད་མ་རེད། སྐྱིད་པོ་དང་པོ་དེ་ད་ཅིག་དཀའ་ངལ་ད་འཚེ་བ་རིགས་བྱུང་བསྡད་ཀྱི་ཡོད་ན་སྐྱིད་པོ་ཆེ་ཡོང་ཡ་ད་ཆགས་ཀྱི་མ་རེད་བ། དེ་ཚོ་ལའིཀ་བཟའ་ཚང་གཉིས་བར་བྱུང་གི་ཡོད་ནའི་འདི་གི་ད་ཨིམ་པེག་དེ་ཡང་སྤུ་གུ་ཚོ་ལ་སླེབས་ཀྱི་ར། ཨ་ནི་གལ་སྲིད་སྤྱི་ཚོགས་ནང་ལོགས་ཨ་འདྲ་ཅིག་རིགས་ཅིག་བྱུང་ང་ཚོ་ཡ་མེད་བཏང་ཨ་འདྲ་རོ་ཕྱི་ལྟ་བ་ཡོད་དུས་དེ་ཚོ་བྱས་ཚང་མ་ཡོད་མ་རེད། ལའིཀ་བྱེད་སྟངས་རེད་ལབ་ནས་ད་ཅིག་ཡོད་རེད་བ། ལའིཀ་དེ་འདྲ་གི་འགྲོ་སྟངས་རེད་ལབ་ནས་ཨ་འདྲ་ཡིན་དུས། ཨ་ནི་ང་ཚོའི་གི་བུད་མེད་དང་བུ་མོ་ཚོ་ལའིཀ་སྤྱི་ཚོགས་ག་བ་ཡིན་པ་ནས་བརྒྱ་ཆ་50་གི་ཐོག་ནས་ཡོད་པ་འདྲ་ཅིག་ང་ཚོས་ངོས་འཛིན་འདྲ་བྱེད་པ་ཡིན་ན་ཁོ་རང་ཚོ་ད་དཀའ་ངལ་དེ་འདྲ་འཕྲད་ནས་མ་ལྷག་བསྡད་ན་ཨ་ནི་སྤྱི་ཚོགས་གང་ཟག་དེ་ད་ག་འདྲ་ཞུ་རེད་ཅིག་ཡར་རྒྱས་འགྲོ་ཡ་དང་ཡང་མིན་ན་ང་ཚོ་མཉམ་རུབ་ཐོག་ནས་ལས་ཀ་བྱེད་དགོས་ན་ཁོ་ཚོ་ཡང་ནུས་པ་སྤུངས་ཐུབ་མ་རེད། གལ་སྲིད་བུད་མེད་ལ་ཨ་འདྲ་དཀའ་ངལ་འཕྲད་བསྡད་ཡོད་ན་རེད་བ། ལགས་སོ། ཚེ་བརྟན་ལགས་ད་དུས་ཚོད་རྐྱེན་པས་ངས་དྲི་བ་མཐའ་མ་གཅིག་ང་འདི་ཡིན། བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ག་ལབ་རེད། Zero Tolerance Policy། བཟོད་བསྲན་ཀླད་ཀོར་གྱི་སྲིད་བྱུས་འདི་འདི་ག་རེ་ག་རེ་ཡིན་མིན་འདི་ཅིག་ངོ་སྤྲོད་ཞིག་གནང་དང་། ད་བཟོད་བསྲན་ཀླད་ཀོར་འདི་ད་ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་ཡིན་པ་ཡིན་ན་བུད་མེད་ཀྱི་ད་ད་ལྟ་སྲིད་བྱུས་ཅིག་གཏན་འབེབས་གནང་ཡོད་ར། 2017་ལ། འདི་ནང་ལོགས་ལ་དོན་ཚན་མང་པོ་ཅིག་ལ་ཤུགས་རྒྱག་བྱས་དོན་ཚན་བདུན་འདྲ་ཅིག་ཡོད་རེད་ར། དོན་ཚན་བདུན་པ་འདི་ད་བཙན་གཡེམ་དང་རྩུབ་སྤྱོད་རིགས་ལ་ཤུགས་རྒྱག་ཡ་ཐོག་ལ་དོན་ཚན་འདི་འཁོད་ཡོད་རེད། འདི་རུ་ཤུགས་རྒྱག་ཡ་ནང་ལོགས་ལ་ཐོག་མ་དེ་ང་ཚོ་ཨ་ནི་བཟོད་བསྲན་ཀླད་ཀོར་གྱི་དེ་འདྲའི་སྲིད་བྱུས་ཅིག་གི་གཏན་འབེབས་གནང་དགོས་འདུག་ཟེར་ནས་དེ་འདྲའི་ཐོག་ནས་ད་ཨ་ནི་སྲིད་བྱུས་འདི་ཡི་ད་བཟོད་བསྲན་ཀླད་ཀོར་ཡིན་པ་ཐོག་ནས་གཞུང་གི་ལངས་ཕྱོགས་དེ་འདྲའི་ཅིག་འཁྱེར་བྱས་ཨ་ནི་ད་བཙན་གཡེམ་དང་རྩུབ་སྤྱོད་ཀྱི་ཐོག་ལ་ལས་འགུལ་སྤེལ་ད་ལས་འཆར་དེ་ཚོ་ལའིཀ་གོ་སྒྲིག་ཞུ་ཡས་ད་དེ་འདྲའི་གི་ཐོག་ནས་ང་ཚོ་ལས་ཀ་བྱེད་བསྡད་ཡོད་ར། ཨ་ནི་འདི་གི་བར་ནས་ད་བཟོད་བསྲན་ཀླད་ཀོར་ལབ་དུས་zero tolerance ལབ་ར། ང་ཚོས་ཀྱི་དེ་འདྲའི་དཀའ་ངལ་རིགས་ག་འདྲས་བྱུང་བ་ཡིན་ནའི་ང་ཚོ་བཟོད་བསྲན་མ་བྱས་པ་ཐོག་ནས་ཨ་ནི་ཁྲིམས་དང་ད་བསྟུན་པ་ཐོག་ནས་ང་ཚོས་ཀྱི་ད་དཀའ་ངལ་འཕྲད་མཁན་ལ་ཨ་ནི་དཀའ་ངལ་སེལ་ཐབས་བྱས་བྱས་ཨ་ནི་ང་ཚོས་ཀྱི་དེ་འདྲའི་རིགས་སྒང་ལ་སྦྱོང་བརྡར་སྤྲད་དང་གོ་རྟོགས་སྤེལ་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་གི་ཐོག་ནས་ད་བཟོད་བསྲན་ཀླད་ཀོར་ལབ་དུས་དེ་འདྲའི་ཅིག་ད་ངས་མདོར་བསྡུས་འདྲ་ཅིག་ཞུས་ན་དེ་འདྲའི་ཐོག་ནས་ལབ་དགོས་རེད་ར། ཚེ་བརྟན་ལགས་ཨ་ནི་དེ་རིང་ང་ཚོ་དུས་ཚོད་བཏོན་ནས་ཨ་ནི་དེ་ཕེབས་པ་དེ་ཐུགས་རྗེ་ཆེ་གནང་། རྣམ་པ་ཚོས་ང་ཚོའི་ལེ་ཚན་གསན་གཟིགས་གནང་བར་ཐུགས་རྗེ་ཆེ།